ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ད་ད་རིང་ང་རང་གི་དམག་མི་གཅིག་པ་རུ་ཤོག་གསུམ་པ་རྣམ་རྒྱལ་ལགས་ཁོ་རང་དེ་མོན་གྷོ་རེད། ད་ལོ་ག་ཚོད་རྗེས་ལ། 19། ལོ་19་རྗེས་ལ་ཐུག་སོང་། ལོ་19་རྗེས་ལ་ཐུག་སོང་། ད་རིང་ཐོབ་རྒྱག་ཧོབ་རྒྱག་ར་ང་དེ་སླེབས་དུས་དངོས་གནས་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་ད་དེ་ད་མི་ཟེར་མཁན་དེ་འདྲ་རེད་བ། ཁ་ཤས་ནས་མཚམས་མཚམས་ཡང་ཐུག་ཟེར། ཁ་ཤས་ཡང་ཡུན་རིང་པོ་རྗེས་ལ་ཡང་ཐུག་ཡ་བྱེད་པ། ཨོ་དེ་འདྲ་དཔེ་དགའ་བོ་བྱུང་སོང་། ང་རང་གི་ཁ་སང་ད་ངེད་ཀྱི་ང་ཚོ་དམག་མི་གཅིག་པ་རོགས་པ་གི་ལབ་སོང་། ཨོ་དེ་ནས་རྣམ་རྒྱལ་སླེབས་ཤག་ལབ་སོང་། ཨོ་དེ་གས་ཉི་མ་ཐུག་རེད། ཏག་ཏག་ཡ་ཐུག་ཡ་བྱེད་པ། དེ་སོ་སོ་ལས་རོགས་ད་དཔེ་ཁོ་རང་། ཨོ་དེ་གས་དེ་ང་ཚོ་གཞིས་རྙིང་པ་དེ་ཀོམ་ལེགས་སྦེལ་ཀོབ་དེ་ཀོམ་ལེགས་གསར་པ་དེ་ལ་ཡོད་དེ་ཏག་ཏག་དེ་དེ་ཟ་ཁང་དེ་ཟ་ཁང་ཨ་མ་ཟ་ཁང་དེ་ཐུག་སོང་། ཨོ་དེ་ལགས་སོ། ཨ་རྣམ་རྒྱལ་བདེ་བོ་རེད་བ། རྣམ་རྒྱལ་ག་འདྲ་རེད་ད། ང་རང་ཡིན་ན་གི་དཔེ་དགའ་བོ་བྱུང་སོང་རོ། ལོ་19་རྗེས་ལ་ཐུག་རོ། ཡ་ཡོད་ང་རང་སྟོབས་བཟང་ཡོད་ན་མེད་ད། ང་རང་གཉིས་དམག་མི་པ་ལ་ཊུན་གཅིག་པ། ཀམ་པ་ནི་གཅིག་པ། ཡུ་ནིཊ་གཅིག་པ། དཔེ་མ་སྲིད་སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། ཁོ་གི་བི་ལོག་དེ་ལ་མི་འདས། ཤེར་བྱེད་རོགས་ཟེར། ཊི་བེ་ཊན་རའི་ཊར་རེད་ཟེར་རོ་ཡ། ཤེར་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད། ཁོ་ལ་ཡིན་གཅིག་མིན་གཅིག་སྐུ་ངེད་ཀྱི་བཀྲ་ཤིས་བདེ་ལེགས་ལབ་ཡོད་ད་ཁོ་ལ། འོ་དེ་ཞུ་གི་ཡོད་ད་ཁོ་ལ། རྣམ་རྒྱལ། Thank you, thank you, thank you. དེ་ལས་ནས་ཞག་པོ་ག་ཚོད་འགྲོ་སོང་། ཧབ་ཏ་གཉིས་འགྲོ་སོང་ང་དེ་ལ། ཧབ་ཏ་གཉིས། ཨོ་ཁེ་ཨོ་ཁེ། འོ་དེ་གཞི་ནས་ཐུག་སོང་ན། དགའ་ལྡན་གླིང་དེ་ཡོད་ར། རྣམ་རྒྱལ་དགའ་ལྡན་གླིང་དེ་ཡོད་ར། ཨོ་ཁེ་ཨོ་ཁེ། ཐུག་ཡ་ཡ། ཨོ་ཁེ། ཐུག་སྲིད་ཀྱི་རེད་རོ། ལོ་ལོ། ཨ་ནི་མོན་གྷོ་ལ་ང་ད་རེས་28་29་དེ་བ་ལིང་ད་ངས་དེ་དུས་ངེད་ཀྱི་རྣམ་རྒྱལ་ལ་ངས་འབྲེལ་བ་བྱེད་དགོས་ལོ། ཡ་ཡ། ང་ཕ་གི་ཡང་མོན་གྷོ་ལ་ང་དགའ་མྱོང་མང་པོ་ཕ་གི་ཐུག་འོང་ཚོ། ཡ་ཡ། ཕ་གི་སྐྱིད་པོ་དེ་འོང་། རྣམ་རྒྱལ་ངས་བག་པོ་བཏང་རོགས། ཨ་ནི་ཕ་གི་རྣམ་རྒྱལ་རང་གི་ཡར་ཏིས་ཐུག་དགོས་ད། རེད། པག་ཀ་རེད། ཀམ་ནི་ཤི་ཏེ་གོ་ད་བིའུ་གོ་གོ་ད་དོ། ཡ་ཡ། ཨོ་དེ། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ། ཨོ་ཡ། བཀྲ་ཤིས་བདེ་ལེགས། ལགས་སོ། ཨོ་ཡ། དགའ་བོ་བྱུང་ ཨོ་ཁེ། བའི། ཐུགས་རྗེ་གནང་། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་སོ་སའི་ཊི་མཉམ་འབྲེལ་གྱི་ཀོམ་ལེགས་གསར་པ་དེ་རེད། ནས་འདུག་ཞེས་སྟོན་བ། འོ་དོ་ཀེ་ཧྥེ་རེད་རེད། ཀེ་ཧྥེ་བྱས་རོ། འོ་དོ་ཟེར་ནས་འདུག་སྟོན་འདུག་ཞེས། འོ་ད་ད་རེས་སན་ཌེ་རོ། ཨའི་སན་ཌེ། དེ་རེད། ད་ང་ཚོ་ཀོམ་ལེགས་གསར་པ་དེ་ཨ་འདེལ་དེ་ད་ད་རིང་ང་ད་ད་རིང་ངའི་སྙིང་སྡུག་དེ་ད་ར་བཟོས་ཡིན། ག་ཟེར་ན་ངའི་དམག་མི་གཅིག་པ་རོགས་པ་ད་ལོ་19་རྗེས་ཐུག་སོང་ཨ། ཨོ་ཁེ། ད་ད་ཡུན་རིང་པོ་རྗེས་ད་ད་དུས་ཚོད་རེད། ད་དེ་འདི་དེ་རེད། སམ་དེ་ཧར། སམ་དེ་ཧར། ལགས་སོ་ཆེ། ད་ད་རིང་ང་དེ་སྙིང་སྡུག་ད་ར་བཟོས་ཡིན། ཊི་བེ་ཊན་གི། ཨོ་ཁེ། ཨོ་ཁེ། དེ་རེད། ད་ང་ཚོ་སྦེལ་ཀོབ་པེ་མཉམ་འབྲེལ་གསར་པ་དེ་རེད། ང་ཚོ་ཀོམ་ལེགས་གསར་པ་དེ། ཨོ་ཁེ། ད་ད་རིང་སྙིང་སྡུག་ཐུང་ཐུང་བཟོས་ཡིན་ད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་དེ་ང་ཚོ་སོ་སའི་ཊི་མཉམ་འབྲེལ་གྱི་ཀོམ་ལེགས་གསར་པ་དེ་རེད། ནས་འདུག་ཞེས་སྟོན་བ། འོ་དོ་ཀེ་ཧྥེ་རེད་རེད། ཀེ་ཧྥེ་བྱས་རོ། འོ་དོ་ཟེར་ནས་འདུག་སྟོན་འདུག་ཞེས། འོ་ད་ད་རེས་སན་ཌེ་རོ། ཨའི་སན་ཌེ། དེ་རེད། ད་ང་ཚོ་ཀོམ་ལེགས་གསར་པ་དེ་ཨ་འདེལ་དེ་ད་ད་རིང་ང་ད་ད་རིང་ངའི་སྙིང་སྡུག་དེ་ད་ར་བཟོས་ཡིན། ག་ཟེར་ན་ངའི་དམག་མི་གཅིག་པ་རོགས་པ་ད་ལོ་19་རྗེས་ཐུག་སོང་ཨ། ཨོ་ཁེ། ད་ད་ཡུན་རིང་པོ་རྗེས་ད་ད་དུས་ཚོད་རེད། ད་དེ་འདི་དེ་རེད། སམ་དེ་ཧར། སམ་དེ་ཧར། ལགས་སོ་ཆེ། ད་ད་རིང་ང་དེ་སྙིང་སྡུག་ད་ར་བཟོས་ཡིན། ཊི་བེ་ཊན་གི། ཨོ་ཁེ། ཨོ་ཁེ། དེ་རེད། ད་ང་ཚོ་སྦེལ་ཀོབ་པེ་མཉམ་འབྲེལ་གསར་པ་དེ་རེད། ང་ཚོ་ཀོམ་ལེགས་གསར་པ་དེ། ཨོ་ཁེ། ད་ད་རིང་སྙིང་སྡུག་ཐུང་ཐུང་བཟོས་ཡིན་ད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཡ་ད་ད་ལྟ་རྣམ་རྒྱལ་གཉིས་དེ་སླེབས་དུས་དགའ་ལྡན་གླིང་། དགའ་ལྡན་གླིང་མ་རེད། བྱམས་པ་གླིང་། ཨོ། ཡོང་འགྲོ། དེ་སླེབས་དུས། འདི་ལོ། ད་ད་ལྟ་རྣམ་རྒྱལ་གཉིས་དེ་ལ་ཕར་འགྲོ་ཡིན། རྣམ་གྲོལ་གླིང་། དེ་ག་ལ་གླིང་སྐོར། ད་སོ་སོ་གི་འདི་བྱོས་རོགས། རི་ཕེ་རེཤ་ཅིག་ཨོ་དེ་འགྲོ་ཡིན། རྣམ་རྒྱལ་གཉིས། རེད་རེད་རེད། རྣམ་རྒྱལ་ཅིག་མཐོང་དགོས་རེད་བ། རྣམ་རྒྱལ་འདི་གཉིས་ལ་ད་རྣམ་གྲོལ་གླིང་ཅེས་མཐོང་མྱོང་ཡོད་མ་རེད་བ། ད་ལྟ་ཅེས་འགྲོ་མེད་ནང་ལོགས། འགྲོ་མ་ཡོང་། ད་རེད་ད། མཐོང་གི་རེད་ད། འདི་རུ་རི་ཕེ་བར་རུ་འགྲོ་བ། རི་ཕེ་རེཤ་རུ་བ་སོ་སོ། ཨོ་ཁེ། ཨོ་དེ་འདྲ་རེད་རྣམ་རྒྱལ། ལགས་སོ། ངེད་ཀྱི་སྟེང་དུ་ཕྱིན་གོ། ལགས་སོ་ཡ། ད་ད་རེད་དེ། ངའི་བེ་སི་གཅིག་པ། ད་ང་ཚོ་རུ་ཤོག་གསུམ་པ་གཅིག་པ་དེ་ཚང་མ་དེ་སླེབས་དུས་ད་དེ་ཡུན་རིང་པོ་རྗེས་ཐུག་རེད། ལོ་19་རྗེས་ཐུག་རྒྱུ་རེད་ད། ད་རྣམ་རྒྱལ་ཨ་ནི། རེད་ད་དཀོན་མཆོག་ཁྱེད་རྣམ་རྒྱལ་ཁོ་རང་ནང་དངོས་གནས་དེ་མོན་གྷོ་རེད། ཧོབ་རེད་མ་རེད་པས། ཨོ་དེ་རེད་བ། རེད་རེད་རེད། ཨོ་ཁེ། ཨ་ནི་ད་འདུག་སེ་ད་ད་རེས་རྣམ་རྒྱལ་གྱི་དེ་རེད། ཨ་རི་ཕེ་རེཤ་ད་དེ་རིང་དེ་གཅིག་སླེབས་དེ་རོ། ཨ་ད་རྗེས་ལ་དེ་མེ་མོ་རི་དྲན་རྟེན་དེ་བྱུང་བ། ང་རང་ལ་དགའ་བོ་དཔེ་བྱུང་སོང་། ཨ་ཚང་མ་ལ་ཁོ་ལ་མི་འདོད་ལའིཀ་ཤེར་ཚང་མ་བྱེད་རོགས་ཞུ་སྐུ་མཁྱེན། ངེད་ཀྱིས་ཨོ་ཁེ། རེ་བ་བྱེད་ཀྱི་ཡོད། འོ་ཡ་ད་ཐེང་ཀིའུ། ད་དོ་ཞོ་ཡ་ར་ཡ་རྣམ་རྒྱལ་ད་ལོས་ལོས་ཞིག་དེ་རེད་ཆེ་ད་ད་རེས་རྣམ་རྒྱལ་ཨ་ནི་དེ་སླེབས་དེ་རེད། अभी आज मैं इधर में पहुंचा, अभी हम लोग टेंपल में, गोल्डन टेंपल हम लोग टिबेटन का गेम है अभी हम लोग टेंपल का। ཀེ། དེ་རེད་དེ་ཅིག་དོ། ཨོ་དེ་ནས་འགོ་ཚུགས་ཡོད་ལ་ཅི། ཨོ་དེ་རེད་ཆེ། ཨོ་ཁེ། ད་དེ་རེད་ད་ད་རེས་རྣམ་རྒྱལ་ཨ་ནི་དེ། ཨོ་ཊེམ་པལ་གང་ཅི། ང་ཚོ་དཔལ་རི་རིན་པོ་ཆེ་གང་འདྲ་ཡག་པོ་ཞིག་རག་འདུག་དེ་རེད། ནས་ད། ཨ་མི་མེད། ཨོ་དེ་རེད། དེ་ངས་ལག་འོག་ད་མཉམ་འགྲོ་ན་རོགས་ཁྱེད་རང་དེ་པོར་མཇལ་བྱུང་བ་ལེ་ལོའི་ཕྱིན་དེ་རེད། अभी टेंपल देखो, अभी हम लोग टिबेटन का के मेरे साथी लोग जो है ना, दोस्त लोग, अभी अच्छी तरह देखना, ओके? एंड तक। हाँ, टेंपल वही है अभी हम लोग। देखो। དཔེ་ཡག་པོ་མཇལ་རག་སོང་རྣམ་རྒྱལ། ད་ཡུན་རིང་པོ་རྗེས་སླེབས་རོགས་རྣམ་རྒྱལ། རེད་རེད། དེ་རེད། དེ་རེད། ད་ཊེམ་པལ་ལོངས་སྤྱོད་རེད་དེ། དཔེ་ཡག་པོ་མཇལ་རག་འདུག་ད་ངེད་ཀྱི་དུས་བྱེད་རོགས་རྣམ་རྒྱལ། ད་ངེད་ཀྱི། ཨོ་ཁེ། ཨ་རེ་འོ་ནས་མཇལ་ཁ་ཡག་པོ་རག་ད་ནི་འདི། ཨོ་དེ་རེད། ཁེ་ཤོག་ད་དོ་སྤྲོ་རྣམ་རྒྱལ་ཉེ་སྟོང་། དེ་རེད། ད་ཕ་གི་དེ་རེད། ང་ཚོའི་གི་ཚོགས་ཚོགས་ས་རྣམ་རྒྱལ། ཨ་ལམ་པ་ཕ་གི་དེ། ཨོ་ཕ་གི་དེ་ཚོགས་ཚོགས་ས་རེད། ཨ་འདུག་སེ་རྒྱབ་ལོགས་ཅིག་གཏོང་རྣམ་རྒྱལ། དེ་ཨོ་འདུག་སེ་དེ། ད་དེ་རེད། ཕ་གི་དེ་ཚོགས་ཚོགས་ས་དེ་རེད། འོ་དེ་དེ་ཚོགས་ཚོགས་ས་ཚང་མ། ཁེ། ཨ་སོ་ཨ་ནི་དེ་ཤུ་དུ་སེ་གོ། ཆུ་གུ་དེ་ཡ་ཡོད་ར་ད་ལོ་ཞུ་རོ། ཁེ། དམ་ཞིག་དང་། ཨོ་དམ་ཞིག་དེ་ཨོ། དེ་མ་དམ་ན་དེ་མ་དེ། ཁོ་ལྗིད་ཁོག་གི། ཁོ་ཁོ་ཡོང་ལ། ཨོ་ད་དེ་བ་ལ་ང་ཚོ་ཟ་འདུག་པ་རི་ལ་ཡོད་རེད། ད་དེ་ནང་ལོགས་ལ་ཀེམ་ར་དེ་མི་ཨེ་ལོར་མི་འདུག་ཡ། ཀེམ་ར་ཁྱེར་ཆོག་མི་འདུག་ག་ཅི་ནང་ལོགས་ལ་ཕར་འདི་རེད། དམྱལ་བ་གི་མི། སྡུག་པོ་མྱངས་ད་ཨ་ནི། ད་སྡིག་པ་དེ་འདྲ་ཡོད་ར། སྡིག་ཆེན་དེ་འདྲ། ཨོ་དེ་འདྲའི་སྐོར་ལ། ད་འདི་ན་ཡོད་རེད། ཨོ་མྱང་འདས་ཚང་མ་འདུག་ཕོ་ར་རྩིས་ཁོ་ག་ལ་ཕོ་ར་བྲིས་ཤག་ཨ་ལེ་ལེ། ཨོ་འདི་ལ་འོར་ཕོ་ར། དེ་འདྲ་རེད་ཤག་བྱས། དེ་རེད་ད་དེ་དེ་ལ། ཨ་མ། अरे टूरिस्ट झूले तो दवा ना आ गया। अभी टूरिस्ट आज तो और संडे ना इसलिए। वाओ, यहाँ आ गया टूरिस्ट देखो अभी। དེ་རེད། ད་ང་ཚོའི་ནང་ལོགས་ལ་མཇལ་བ། དེ་རེད་བྱས་ད་ཊེམ་པལ་ཨ་མ། ད་ནམ་མཁའི་གཉེར་རྒྱུ། དང་པོ་རེད། ཨའོ་ད་ད་རེས་ནང་ལོགས་पूरा ओपन བྱས་ཤིག་वाओ, आज तो पूरा ओपन है भाई। हाँ, ठीक है। ये नहीं ओपन है शायद। हाँ, हाँ। ཁོང་གི་བཀའ་དྲིན་ལ་ད་འདི་ལ་དཔེ་ཡག་པོ་བྱས་རག་སོང་འགྲོ་སོང་། ཨོ་དེ་འདྲས་རེད། ལོ་ཚོ་ན་དེ་བསམ་བློ་ཐོང་ལོ་ཞུ་དོ། ང་ད་ལས་ཆབ་དེ་གཉིས་གསུམ་ལས་ང་རོགས་པ་ཁ་ཤས་ཡ་ཡ་རོགས་པ་ཁོང་ནི་མི་དགའ་ཨ་མཚམས་ལ་བུ་མོ་དུ་ཁྲིད་ལས་རོགས་ཨ་འདི་ཡག་པོ་རོགས་ངས་བཀའ་དྲིན་ཞུ་དོན་ལོ། ཡ་ཡ། གར་ཌེན། देखो अभी गोल्डन टेम्पल का गार्डन है। अभी मैं दिखा दूंगा आस्ते आस्ते आप लोग। ओके। फ्रेंड्स, जो अभी देखो इतना गार्डन है अभी। चलो यहाँ से। གར་ཌེན། དེ་ཉི་མ་ཞེ་དྲག་ཆུ་ཡོད་མ་རེད། ད་ཆུ་འོ་ཆགས་པ། ཆུ་གང་ཡིན་གྱི་རེད། ཨོ་དེ་རེད། ཨོ་དེ་རེད། ཌི་ཛའིན་བཟོ་དེ་འདྲའི་ཨིན་འཇུག་བཟོས་ཡོད་ད་དོ། ཨ་འདྲ་བཟོས་བཞག་རེད། ཨ་མ་དེ་འདྲ་བཟོས་བཞག་དེ་རེད་ད། ཟིན་བཟོ་སྨྱོན་པ་རེད་ཨ་མ། अभी हम लोग टेम्पल वही है। अभी देखो पीछे का इतना सुंदर है। अभी देखो, मेरा फ्रेंड जो है ना, अच्छी तरह देखो अभी, ठीक है। ཕ་གི་དེ་འདིར་ད་ཐང་ག་བཞག་ད། ཨ་འདི་གང་དེ། ཨོ་ཐང་ག་བཀྲམ་ས། ཐང་ག་བཀྲམ་ས། ཨོ། ཨ་ལེ་ལེ། ཐང་ག་ཆེན་པོ་ཞེ་པོ་ཅིག་རེད། ཨོ་དེ་རེད། ཁེ། དེ་རེད། ཐང་ག་བཀྲམ་ས་བྱས། ད་ངས་དེ་ནས་ངེད་ཀྱི་ཝིའུ་གཅིག་ལེན་འོང་དེ། རྣམ་རྒྱལ། ཁེ། ད་དེ་ནས་ངེད་ཀྱི་ཝིའུ་གཅིག་ལེན་འོང་ཞིག་ནང་པ་ཞིག་ད་ལྟ་རྣམ་རྒྱལ་རང་ཚོ་གི་བི་ག་ལ་ག་རེ་ཤི་ལོང་ལ། ཤི་ལོང་། ཨ། བུམ་ཐ་ལ། ཨ་ལ་བུམ་ཐ་ལ་རེད་རང་། ཨོ་ཨོ། ཨ་ལེ་ལེ། རེད་ད་བསྟན་འཛིན་སྒང་རེད། བསྟན་འཛིན་སྒང་གཞིས་ཆགས་ཡོད། ཨོ་བསྟན་འཛིན་སྒང་ཞིག་ཨོ། གྲང་མོ་ཞུ་ཡོད་རེད། རེད་ས་ཆ་སྐྱིད་པོ་རེད་ད། བསྟན་འཛིན་སྒང་ལ་ལ་གཙང་མ་བྱས་མ་རེད་པས། ཨོ། དཔེ་སྤུས་དག་རེད་བསྟན་འཛིན་སྒང་། དེ་འདྲ་ལྕགས་པར་གྱོན་ནས་ག་བ་བསྡད་ཐུབ་རེད་ཀི་ཊི་ཤར་དེ་ནས། རེད་རེད། ཁྲག་རེད་ཐུབ་རེད་ཀི། ཨོ་རེད། གྲང་མོ་རེད་ཀི་ཞོགས་ཀས་གོ་ད། པ་པ་པ། ཨ་ཡི། ཨོ། བསྟན་འཛིན་སྒང་། འདི་མི་འདུག་ད་ག་རེ། རྒྱ་གར་གྱི་ཧོ་ལི་ལབ་མི་འདུག་ཨ་ཧོ་ལི་ཧོ་ལི་ཧོ། ཧོ་ལི་སླེབས་ཚར་ན་ཨ་ནི་ཡང་ཏིས་གནམ་གཤིས་ཡག་པོ་ཐོན་གྱི་རེད་ཡ། ཨ་དྲོད་སླེབས་ཀྱི་རེད་བ་གནམ་གཤིས། ཨོ་ཁེ་ཨོ་ཁེ། ང་བསྟན་འཛིན་སྒང་ལ་ཡི་དེ་སྔོན་མ་མིང་གོ་མྱོང་མ་ཤེས་འགྲོ་མྱོང་མེད། འོ་དེ་ལ་འགྲོ་ཡི་མ་ཡིན་རེད་ཡིན་ཅེ། བསྟན་འཛིན་སྒང་། ཨོ་ཁེ་ཨོ་ཁེ། ས་ཆ་བསྟན་འཛིན་སྒང་ལ་ཡི་དེ་ཡང་ཊུ་རི་སི་ས་ཆ་ལབ་ཀྱི་འདུག་ཊུ་རི་སི་རྟ་དབང་སའི་ཌི་རེད། རེད་རེད། འོ་དེ་ཤེས་ཀྱི་འདུག་རྟ་དབང་ཁོ་དེ་རེད། ཨ་ལེ་ལེ། བུམ་ཐང་ལ་ཐག་རིང་འདི་རྟ་དབང་ཞེ་པོ་འགྲོ་རེད། ཀི་ལོ་མི་ཊར་20་ཙམ་འགྲོ་རེད། རེད་རེད། ཁ་སང་ཁོ་ཚོ་བའིག་རའི་ཌར་ཁོ་ཚོ་ལྡི་ལི་གི་གཞོན་ནུ་ཞིག་ཡོད་རེད་བ། ཁོ་ཚོ་ཨ་དི་ཝ་སི། ཁོ་ཚོ་ཕ་ནས་འགོ་ཚུགས་རེད་བ། རྟ་དབང་ནས་འགོ་ཚུགས་རེད་བ། ཨ་ལེ། རྟ་དབང་ནས་འགོ་ཚུགས་རེད་ད་བ། བོད་ས་ཆ་རེད་བ། རྟ་དབང་། འོ་དེ་རེད། ཁེ། ལེ་ལེ་ལེ་ལེ། ཨོ་ལེ། རེད་རེད་རྣམ་རྒྱལ། ད་ད་རེས་ཊུ་རི་སི་མང་པོ་སླེབས་འདུག་རྣམ་རྒྱལ། སན་ཌེ་རེད་བ་ད་རེས། आज देखो टूरिस्ट इतना आ गया अभी। संडे है अभी। ད་ད་རེས་ངེད་ཀྱི་སྙིང་བསྡུས་ཞོར་བ་ལོག་དེ་ད་རང་བཟོས་ཡིན། ད་ངེད་ཀྱི་རོགས་པ་ཐུག་སོང་ཡུན་རིང་པོ་བྱས། ཨོ་ཁེ། ལགས་སོ། ཨ་ནི། ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ཐེང་ཀིའུ་རྣམ་རྒྱལ། ཌི་ཕ་རེན་ཊི་རའི་ཌར་བྱས་ན་ད་རོགས་པ་ལབ་དུས་ཤེར་བྱས་ན་ཡག་པོ་འདུག་བ། ཨོ་ཁེ་ཨོ་ཁེ། ཐུགས་རྗེ་ཆེ། འོ་ནས། རེད་དཀོན་མཆོག་གསུམ། ད་ནི་དཔེ་དགའ་པོ་བྱུང་སོང་། ད་རྣམ་རྒྱལ་ཐུག་པ་རེད། འོ་ནས་ད་ལོ་19་ཅིག་ཐུག་རེད། ལགས་སོ། ཨ་ནི་ངས་རྣམ་རྒྱལ་དེ་ཁྲིད་ལ་ཡིན་པ། ཨོ་ཡ། ཨོ་ཊེམ་པལ་ལ། ལགས་སོ། ཨ་ནི་ད་སའིན་ཨིན་བྱས་ཡོང་། ཨ་ནི་ངེད་ཀྱི་སྙིང་བསྡུས་ལྟ་ཡི་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། འོ་ནས་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་མེན་ད་ལོག་དེ་སྙིང་བསྡུས་ལྟ་དུས་རོགས་ལམ་སང་ཨོ་པན་བྱེད་དུས་ཐམ་དེ་མ་བརྗེད་པ་བྱེད། ལགས་སོ། ཨ་ནི། और जो मेरे फ्रेंड जो है ना, अभी जितना फ्रेंड जो है ना, अभी अच्छी तरह देखना लास्ट एंड तक, ओके? आज मैं इतना आगे यहाँ पे टेम्पल में हम लोग गोल्डन टेम्पल, ओके। अच्छी तरह देखना आप लोग, ठीक है? मेरे दोस्त लोग आगे। जय भारत। कल परसों मिलेगा, ओके? एंड जय हिंद, जय भारत, जय टिबेटन। ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ་ལ། གཟུགས་པོ་ལྕགས་པོ་བྱེད། ལགས་སོ། ཨ་ནི་ང་ད་གྲོགས་པོ་མཉམ་དུ་སླེབས་དུས་ཊེམ་པལ་ལ། ཡུན་རིང་པོ་མཇལ་ཐུབ་རེད། ལགས་སོ། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨོ་ཁེ་བའི། ད་རྣམ་རྒྱལ་གཉིས་ད་ལྟ་དེ་སླེབས་དུས་ཇུས་གཏོང་སླེབས་དུས་བ། ད་ཕ་གི་དེ་ཊེམ་པལ་ལ་ཚར་སོང་། ཨོ་ཁེ། ཨོ་དེ་རེད། ད་དེ་རྣམ་རྒྱལ་གཉིས། ངའི་སྟོབས་གྲངས་ལོ་19་དེ་ཐུག་སོང་། འོ་དེ་སྟོབས་གྲངས་མཉམ་དུ་ད་ཇུས་ཞེས་བཏུང་དུས་ད་དཀོན་མཆོག་གསུམ་དཔེ་དགའ་བོ་ཡོང་བྱུང་སོང་། གནམ་གཤིས་དེ་གསེར་ཁང་འདུག་གནམ་གཤིས་དེ་གསེར་ཁང་འདུག་དཀོན་མཆོག་གསུམ། དེ་རེད་བ། འོ་ནས། དེ་དཀོན་མཆོག་གསུམ་ལ་གང་འདུག་ལ་ཅོ། ཡ་ཡ་ནི། ཆོས་ཞེས་རྣམ་རྒྱལ་ཉི་མ་ལ། ཨོ། ཡ་ཆོས། ཨོ་ཁེ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ད་ཚང་མ། ཨོ་ཁེ། ད་ད་རེས་རྣམ་རྒྱལ་ཉི། འོ་ནས། སྤྲོ་པོ་འགྲོ་ཡ་འདུག་སྤྲོ་པོ་འགྲོ་ཡ། འོ་དེ་རེད་རྣམ་རྒྱལ་ཉི། ཨོ་ཁེ་ཨོ་ཁེ། ལགས་སོ། ད་དེ་ལས་ལ་འདི་ཟེར་གནམ་གཤིས་སེར་པོ་ཅིག་འདུག་ཆགས་སོང་། རླུང་དེ་ཨ་ནི་ཡིན་དགོས་ར། ཨ་མ་དེ་རེད། ཨོ་ཁེ་ཨོ་ཁེ།